ཆོས་བྱེད་རོགས། ཆོས་བྱེད་མཁན་ཅིག་ཡིན་དུས་ཆོས་བྱེད་མཁན་གཞན་དག་ཁ་ཆེ་ཡིན་ན་རེད། ཡེ་ཤུ་ཡིན་ན་རེད། སུ་ཡིན་ན་ཆོས་པ་གཞན་དག་དེ་ཚོ་ལ་གུས་ཞབས་བྱེད་དགོས་རེད། མ་གཏོགས་ཀྱི་འཛམ་བུ་གླིང་ནང་ནས་ཆོས་ལུགས་ཡག་ཤོས་ང་ཡིན་ཟེར་མཁན་བཟོ་འདྲ་བོ། ཁྱེད་རང་ཚོ་ཆོས་དེ་འདྲ་ལྟ་བ་ནོར་འཁྱོག་རེད་བ་ཟེར་མཁན་དེ་ཇུས་གཏོགས་ཡོད་མ་རེད། ཁྱེད་རང་ལྟ་བ་ནོར་འཁྱོག་ཡིན་མ་རེད། རེད་བ། ཁོ་རང་གི་ཆོས་དེ་ག་རེ་ཡིན་ན་མིན་ན་ཁོ་རང་གི་ཡང་མི་ས་ཡ་མང་པོ་ལ་ཕན་བདེ་དགོས་རེད་བ། དེ་བྱེད་དུས་ཁ་ཆེ་ཡིན་ན་རེད། ཡེ་ཤུ་ཡིན་ན་རེད། རེད་བ། ད་ཁྱོད་རང་ལ་ཆོས་ཡག་ཤོས་ག་རེ་རེད་ཟེར་ན། ང་ནང་ཆོས་ཡིན་ཟེར་དེ་ལབ་ཆོག་གོ། འཛམ་བུ་གླིང་ནང་ནས་ཆོས་ཡག་ཤོས་ག་རེ་རེད་ཟེར་ན། ལྐུགས་པས་དྲིས་པ་རེད། འཛམ་བུ་གླིང་ནང་ནས་ཆོས་གཅིག་ཁྱེར་ནས་འདི་ཡག་ཤོས་རེད་ལབ་ཡས་ཡོད་མ་རེད། དཔེར་ན་འཛམ་བུ་གླིང་ནང་ནས་སྨན་ཡག་ཤོས་ག་རེ་རེད་ལབ་ན། སྨན་གཅིག་ཁྱེར་ནས་ཨ་ཀ་སུ་ང་ཡག་ཤོས་རེད་ཟེར་དོ། ཡང་མེད་ན་པེ་ནེ་སི་ཡ་ཡག་ཤོས་རེད་ཟེར་དེ་ལབ་ཡས་ཡོད་རེད་པས། ཡོད་མ་རེད། གང་ཟེར་ན་ཁོ་མགོ་ན་ཚ་ན་མཁན་གཅིག་ལ་མགོ་སྨན་དེ་ཡག་ཤོས་རེད། འདི་རྒྱུ་མཚན་དུ་བྱས་ནས་གྲོད་ཁོག་ན་མཁན་ལ་མགོ་སྨན་དེ་ཡག་ཤོས་རེད་ལབ་ན་ལྐུགས་པ་རེད་བ། དེ་འབྲེལ་བ་མི་འདུག་འབྲེལ་བ་མི་འདུག་དེ་བྱེད་དུས་ཁོ་སོ་སོ་སོ་ལ་ག་རེ་ཡག་པ་ཡོད་ན་དེ་སོ་སོས་བྱེད། ཨ་ནི་མི་མང་པོ་ལ་ཕན་གྱི་ཡོད་ན་དེ་གུས་ཞབས་བྱེད། ཨ་ནི་ཆོས་ལུགས་ཚང་མ་གི་ཅིག་བསླབ་བྱ་འདྲ་བོ་དེ་འཆམ་མཐུན་བྱེད། བྱམས་བརྩེ་བྱེད་དེ་རང་རེད། དེ་ཡིན་དུས་འདི་ཡི་ཁར་ཟེར་བ་རེད་ད། ལག་ལེན་བསྟར། དེ་རེད། ཨ་ནི་ལྷག་པར་དུ་ཆོས་ཅིག་བྱེད་ཀྱི་ཡོད་ཟེར་ལབ་ན། ཆོས་བྱེད་ཀྱི་མེད་ཟེར་མཁན་དེ་ཏོག་ཙམ་དྲག་ཟེར་གྱི་དགོས་རེད། དེ་མིན་ན་ཆོས་བྱེད་ཀྱི་ཡོད་ལབ་ན་ཕན་ཐོགས་གང་ཡང་མི་འདུག་བ། ད་གྲྭ་པ་ཡིན་ན་ཡང་གྲྭ་པ་མ་ཡིན་མཁན་ལས་ཏོག་ཙམ་དྲག་ཟེར་དགོས་རེད། ཞེ་དྲག་མ་བྱུང་ན་ཡང་། རེད་བ། ཡང་ན་ཁྱེད་བླ་མ་དང་མཁན་པོ་ཡིན་ན་ཡང་དེ་གྲྭ་པ་སྦྱིན་བདག་ལས་ཏོག་ཙམ་དྲག་ཟེར་དགོས་རེད། འགྲོ་སྟངས་དེ་འདྲས་རེད་ད། འགྲོ་སྟངས་དེ་འདྲས། དེ་འདྲས་ཡིན་དུས་ཁོ་ཆོས་ཁས་ལེན་གྱི་ཡོད་ཟེར་ལབ་ན། ཨ་ནི་ཅིག་ཏོག་ཙམ་ཅིག་སེམས་རྒྱུད་དུལ་བ། ཨ་ནི་འདོད་རྔམ་ཆེན་པོ་མེད་བསྡད་མཁན། རེད་བ། འདོད་ཆུང་ཆོག་ཤེས་ཡོད་བསྡད་མཁན། ཡ་རབས་བཟང་སྤྱོད་ཡོད་བསྡད་མཁན། མི་ལ་གུས་ཞབས་བྱེད་ཤེས་མཁན། ང་རྒྱལ་དང་ལྟ་བ་མཐོན་པོ་མེད་བསྡད་མཁན། ད་ལྷག་པར་དུ་ནང་ཆོས་སྦྱང་མཁན་ཡིན་ན་དེ་ཚོ་དགོས་ཀྱི་ཡོད་རེད་བ། དེ་ཚོ་བྱེད་དགོས། བྱས་ཙང་ཆོས་ལུགས་མཐུན་སྒྲིལ་བྱེད་དགོས། དེ་བྱས་ཙང་དེ་འདྲས་ཀྱི་ཆོས་ལུགས་མཐུན་སྒྲིལ་སྤེལ་ཆེད་དུ་སྐྱབས་མགོན་རིན་པོ་ཆེ་གིས་ད་ཨི་ཟི་ར་ཨེལ་རེད། ད་ཨ་མི་རི་ཀ་རེད། ད་རྒྱ་གར་རེད། ལུང་པ་མང་པོ་ཞེ་པོ་ཅིག་ལ་སྐུ་མདུན་གྱིས་བཀའ་སློབ་འདི་གནང་ནས། དེ་ལ་བརྟེན་ནས་ཁ་ཆེ་ཁོ་རང་ཚོ་ཆོས་བརྒྱུད་གཉིས་འདུག་བ། ཤི་ཡ་དང་སུ་ནི་ཟེར་གཉིས་འདུག་བ། ས་ཆ་ཁ་ཤས་ལ་ཁོ་རང་ཚོ་སྐད་ཆ་བཤད་ཀྱི་ཡོད་མ་རེད། ཁ་ཆེ་གཅིག་པ་རེད་ཟེར་ཁྱབ་ཀྱི་ཡོད་མ། འཛིང་གི་ཡོད་རེད། དཔེར་ན་ད་ལྟ་ཕ་གི་ག་རེ་ཟེར། ཨི་རན་དང་དེ་མིན་པའི་ཁ་ཆེ་གཞན་དག་བར་ལ་འཛིང་གི་འདུག་བ། ཆོས་ལུགས་ཁ་ཆེ་རེད་གཉིས་ཀ། ཡིན་ན་ད་ནང་སེམས་ཀྱི་ཡང་ཁ་ཁ་ཡིན་རྒྱུ་ནང་སེམས་དེ་ཚོ་ཡང་མཉམ་དུ་སླེབས་ཐུབ་པ་དེ་འདྲ་བྱུང་ཡོད། ཡེ་ཤུ་ནང་ལ་ཡིན་ན་ཡེ་ཤུ་ཀེ་ཐོ་ལིག་དང་པྲོ་ཊེ་སི་ཊན་ཊི་དེ་ཚོ་ཁ་ཤས་ཁོ་རང་ཚོ་ཕན་ཚུན་སྐད་ཆ་བཤད་རེས་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་གིས་དེ་ཨིན་ཊར་ཕེཐ་ཆོས་ལུགས་མཐུན་སྒྲིལ་གྱི་ཚོགས་འདུ་དེ་འདྲ་ཚོགས་ནས་མཉམ་དུ་སླེབས་ཐུབ་པ་དེ་འདྲ་བྱུང་ཡོད། ད་དེ་ཚོ་མང་པོ་ཅིག་ང་དངོས་སུ་འགྲོ་མྱོང་ཡོད་རེད། དེ་ནས་འདི་དཔེ་མ་སྲིད་ཀྱི་ཨ་ནི་འདི་གནང་ཡོད་རེད། དེ་འདྲ་ཡིན་དུས་ད་དེའི་སྐུ་མདུན་གྱི་ཆོས་ལུགས་མཐུན་སྒྲིལ། ད་ངས་ད་མ་བརྗེད་གོང་ལ་འདི་ལབ་ཡིན་ག། ད་དེ་ངས་དེ་འདྲ་ཅིག་བཤད་ནས་འདི་འགྲོ་བཞག་རེད་བ། ད་ཁྱེད་རང་ཚོ་ག་རེ་ཀློག་དགོས་རེད་ཟེར་ན། ངས་ཐུགས་བསྐྱེད་དམ་བཅའ་བཞི་གི་དང་པོ་འདི། འགྲོ་བ་མི་ཡི་ཡ་རབས་སྤྱོད་བཟང་སྤེལ་ཟེར་ཞུ་བ། འདིའི་སྒང་ལ་ཁྱེད་རང་ཚོ་ཤེས་འདོད་ཡོད་ན། Beyond Religion ཟེར་འདི་ཀློག་པ་དང་། དེབ་འདི་ཆ་ཚང་ཀློག་དགོས། དེབ་བྲིས་ཚར་བ། བོད་ཡིག་ནང་ལ་ཡོད་རེད། ཨིན་ཇི་ནང་ལ་ཡོད་རེད། བོད་ཡིག་དེ་ང་ཚོས་པར་ཡོད་རེད། ཆོས་ལུགས་ཀྱི་མཚམས་ལས་འདས་པ་ཟེར་དེ་འདི་ཚོ་རེད། གསར་འགོད་ས་གནས་འགོ་འཛིན་ཡིན་ན་རེད། ད་སུ་འབྲེལ་བ་ཡིན་ན་ཁྱེད་རང་ཚོ་འདི་ཚོ་ཡིན་གཅིག་མིན་གཅིག་སུ་མངགས། འདི་ཡོད་ད་ཟེར། ད་ཁྱེད་རང་ཚོ་ཀློག་ཟེར་ན། ཐུགས་བསྐྱེད་དམ་བཅའ་དང་པོ་དེ་རྒྱས་པོ་ཤེས་དགོས་ཡོད་ན། ཐུགས་བསྐྱེད་དམ་བཅའ་གཉིས་པ་དེ་ཆོས་ལུགས་མཐུན་སྒྲིལ་ཅིག་ཤེས་དགོས་ཡོད་ན། ཨ་ནི་Kinship of Faith ཟེར་ཡོད་རེད། Kinship of Faith རེད་བ། ཨ་ནི་དེ་ཡང་ང་ཚོ་བོད་ཡིག་བོད་སྐད་ནང་ལ་བསྒྱུར་ནས་དཔེ་མཛོད་པར་བརྒྱབ་པས། དེ་ཡང་བོད་སྐད་ནང་ལ་ཡོད། དེ་ཚོ་ཆོས་ལུགས་མཐུན་སྒྲིལ་སྐོར་ལ་དེ་ཚོ་ཀློག། ད་གསུམ་པ་དེ། གསུམ་པ་དེ་སྐྱབས་མགོན་རིན་པོ་ཆེ་བོད་པ་རེད་བ། བོད་པ་ཅིག་ཡིན་ད་བོད་པའི་དོན་དག་བྱེད་དགོས་རེད་བ། 2011ལོ་ལ་སྐྱབས་མགོན་རིན་པོ་ཆེ་གིས་ཆབ་སྲིད་ཀྱི་འགན་དབང་བཞག་གནང་ས་རེད་དེ། ཡིན་ན་ཡང་བོད་པའི་དོན་དག་བྱས་ཏེ་མུ་མཐུད་ནས་བྱེད་ཀྱི་གནང་བསྡད་ཡོད་རེད་བ། ད་ང་ཚོ་ཚང་མ་བོད་པ་ཡིན་དུས་ལྷག་པར་དུ་བོད་པའི་དོན་དག་དེ་ཉག་ཕྲ་བོ་ཆགས་ཡོད་རེད། སོ་སོ་ལུང་པ་ཡོད་མ་རེད། མི་ལུང་པ་བསྡད་དེ་ཡོད་རེད། རྒྱ་མིས་ད་དུང་རྐང་བཙུགས་ནས་བོད་པའི་ཆོས་དང་རིག་གཞུང་སྐད་ཡིག་དང་བཅས་པ་རྩ་མེད་བཏང་ཡས་ཀྱི་འཆར་གཞི་སྡུག་ཅག་ཞེ་པོ་ཅིག་བཏིང་ནས་འགྲོ་བསྡད་ཡོད་རེད། ཉི་མ་རེ་རེ་བཞིན་དུ། ལྷག་པར་དུ་སྐད་ཡིག་རྩ་མེད་བཏང་ཡས། བོད་པའི་གི་ངོ་བོ་རྩ་མེད་བཏང་ཡས་ཆེད་དུ། དེ་འདྲ་ཡིན་དུས་ད་ང་ཚོ་ཚང་མས་ཀྱི་དེ་ལ་ཤུགས་ཅིག་རྒྱག་དགོས་རེད། ད་ཤུགས་ག་འདྲས་རྒྱག་དགོས་རེད་ཟེར་ན། དཔེར་ན་ཁྱེད་རང་ཚོ་ཚང་མས་ཀྱི་ད་ནང་ཆོས་དང་བོད་པའི་རིག་གཞུང་དང་བོད་སྐད་དང་དེ་ཚོ་ཚང་མས་ཀྱི་སློབ་སྦྱོང་སྦྱང་དགོས་རེད། ད་ང་ད་ལོ་དགའ་རབ་ཕྱིན་ཚར་ཡིན། ད་ཡོང་གི་མ་རེད་ཟེར་དེ་ལབ་ཡས་ཡོད་མ་རེད། དེ་ལབ་ཡས་ཡོད་མ་རེད། དེ་ལབ་ན་ཁྱེད་རང་རྒྱ་མི་ཁ་གཏད་བཅག་ཡས་མེད་བཅག་གི་མེད་ཟེར་གོ། རྒྱ་མི་ཁ་གཏད་བཅག་ཡས་ཡིན་ན། ང་ཚོ་ལོ་ག་ཚད་སླེབས་ཡོད་ན། ཡི་གེ་བྲི་མ་ཤེས་མཁན་ཅིག་ཡིན་ན་བྲི་ཤེས་པ་བཟོ། རེད་བ། ཀློག་མ་ཤེས་མཁན་ལ་ཀློག་ཤེས་པ་བཟོས། དུས་ཚོད་བཏུང་བ་རེད། དུས་ཚོད་ཁྱོད་སློབ་སྦྱོང་རག་སྐྱིད་པོ་ཞེ་པོ་ཆགས་ཡོད། སྔོན་མ་སྔོན་མ་ང་ཚོ་ང་ཕྲུ་གུ་ཆུང་ཆུང་སྐབས་ལ་གཞིས་ཆགས་ལ་འགྲོ་དུས་འདི་ཡོད་རེད། ག་རེ་ཟེར་བ་རེད། དགོང་དག་ཕྱི་པོ་དེ་ལ་ལས་ཞོར་སློབ་གྲྭ་ཟེར་གྱི་བཙུགས་ཡོད། YMCA། ཡེ་ཤུ་གིས་བཟོས་ཆོག་ཆོག་གི། YMCA ཟེར་ན་ Young Men's Christian Association། ཡང་མིན་ན་ YWCA། Young Women's Christian Association། དེ་འདྲས་ཅིག་ནས་དར་ཡིན་ས་རེད་བ། གཞིས་ཆགས་ཁག་ལ་ལས་ཞོར་སློབ་གྲྭ་ཟེར་གྱི་བཙུགས་ཡོད་རེད། དགོང་དག་ཚུགས་ནས་དེ་མི་རྒན་པ་ཚང་མ་ཡོང་གི་རེད། ཡོང་ནས་ས་ཡིག་རྒྱབ་མ་ཤེས་མཁན་དེ་ཚོ་ས་ཡིག་རྒྱབ་ཡས་སྦྱངས། བོད་ཡིག་འབྲི་ཀློག་མ་ཤེས་མཁན་དེ་ཚོ་འབྲི་ཀློག་སྦྱངས། འདི་འདྲ་བྱེད་ཀྱི་འདུག་ང་དེ་དུས་ཆུང་ཆུང་རེད། ང་ཚོ་ནང་གི་མི་རྒན་པ་དེ་ཚོ་འགྲོ་གི་འདུག་ཁོ་ཚོ་ས་ཡིག་རྒྱབ་ཤེས་པ་ཆགས་སོང་། ཡི་གེ་འབྲི་ཀློག་ཤེས་པ་ཆགས་སོང་། ད་དེང་སང་དེ་ཚོ་བྱེད་ཐབས་མི་འདུག་དེ་ཚོ་ཏོག་ཙམ་ང་ཚོ་བསྐྱར་གསོ་བྱེད་དགོས། ཡང་འགའ་ཤས་ཀྱིས་སྙིང་རྗེ་དུས་ཚོད་ཡོད་རེད་ཞུ། དེ་ལྟར་དུས་ཚོད་མ་འཁྱོལ་བསྡད་མཁན་ཡིན་ན་ཁོ་དབང་ཡོད་བཤད་ནས་ཤོག་ཟེར་མཁན་གང་ཡོད་མ་རེད་བ། དེ་འདྲའི་གོ་སྐབས་ཅིག་བསྐྲུན་བཞག་པ་ཡིན་ན། ཚང་མ་རུག་རུག་བྱས་ནས་ནི་ཅིག་མ་ཤེས་དུས་ཚོད་དྲི་ས་བྱེད། བོད་ཡིག་ཡིག་གཟུགས་སྦྱང་དགོས་ཡིན་ན་འདྲ། ཡང་ནང་ཆོས་ཏོག་ཙམ་ཁྲིད་དགོས་ཡིན་ན། དེ་འདྲའི་དུས་ཚོད་ཅིག་བཟོས། དེ་ལ་མཚམས་སྐོར་སྐོར་རུ་འཛོམས་ཀྱི་ཡིན་ན། སྒོར་གཞས་གཅིག་པུ་མ་ཡིན་པ་བྱས། སྒོར་གཞས་ཁོ་རང་ཁོ་རང་ཡང་ཕན་ཐོགས་ཤིག་ཡོད་རེད་དེ། དེ་ནང་ལ་ཡི་གེ་འབྲི་ཀློག་དང་དེ་འདྲའི་ཕན་ཐོགས་ཤིག་ད་ཡོད་མེད་དང་རེད་བ། འོ་དེ་འདྲ་རེད། དེ་བྱས་བྱས་ནས་ད་དེ་ང་ཚོ་རྒྱ་མི་ཁ་གཏད་བཅག་ཡས་ཡིན་ན་ཁ་གཏད་བཅག་ས་དེ་འདྲ་རེད་ད། ཨ་ནི་ལྷག་པར་དུ། ཁྱེད་རང་ཚོ་ནང་ལོགས་ཡོད་མཁན་གྱི་ཕྲུ་གུ་དེ་ཚོ་མཉམ་དུ་བོད་སྐད་མ་གཏོགས་ཀྱི་དབྱིན་ཇི་སྐད་དང་ཧིན་དི་སྐད་དང་འདྲ་མི་འདྲ་ཞེ་དྲག་མ་རྒྱབ་ཟེར་ནས་ཡིན་གཅིག་མིན་གཅིག་བོད་སྐད་རྒྱབ། ཕྲུ་གུ་ཆུང་ཆུང་དེ་ཚོ་རིག་པ་དཔེ་གྲུང་པོ་ཡོད་རེད། བོད་སྐད་ཁྱེད་རང་ཡག་པོ་རྒྱབ། བོད་ཡིག་དེ་འདྲ་དེབ་དེ་འདྲ་མང་ཙམ་རི་མོ་ཡོད་མཁན་མང་ཙམ་ཐོབ་པ་བཞག་བྱས་ན་ཁོ་ཚོ་ལྟ་ཀློག་ཤེས་འགྲོ་གི་རེད། ཡིན་གཅིག་མིན་གཅིག་མར་བསྡད་ནས་དེ་ཚོ་གསུང་གི་མ་རེད། ང་ངོ་མ་ཨ་མི་རི་ཀ་འགྲོ་དུས་སན་ཧྥ་རན་སིས་ཀོ་ལ་རེད། ཁང་པ་གཅིག་འགྲོ་དུས་ཁོ་ཚོ་ཕ་གིར་ཅིག་བཤད་རོགས་ལབ་སོང་། ད་བྱེད་དུས་ངས་དེ་ལབ་ཡས་བྱུང་། ད་བཤད་དེ་བཤད་ཆོག་པ་རེད་དེ། གཙོ་བོ་ཁྱེད་རང་ཚོ་ཕ་མ་ཚོ་རེད་ད་ཟེར། ཕ་མ་ཚོས་ཀྱི་ཕྲུ་གུ་མཉམ་དུ་དེ་སོ་སོ་ཨིན་ཇི་ཞེ་དྲག་མེད་ན་ཡང་ཨིན་ཇི་བོད་སྐད་མ་རྒྱབ་ཅིག་ཨིན་ཇི་འདྲ་ཅིག་རྒྱབ་ག་ཅིག་ཕྲུ་གུ་མཉམ་དུ། བསྟན་འཛིན་དཀར་ཡོལ་འཁྱེར་ཤོག་ལབ་ཡས་མ་ལབ་ཅིག་བསྟན་འཛིན་ bring the cup ཟེར་བ་རེད། ཨ་ནི་ཕྲུ་གུ་ག་པར་ཤེས་ཀྱི་རེད། འདི་འདྲ་བྱས་ཏེ། རེད་བ། དེ་ལྟར་རྒན་པ་ཚོ་གིས་ཡིན་གཅིག་མིན་གཅིག་བོད་སྐད་རྒྱབ་ནས་ཕྲུ་གུ་མཉམ་དུ། དེ་དཔེ་གལ་ཆེན་པོ་རེད་ད། ད་ག་རེ་ཟེར་བ་རེད། ཕྱི་རྒྱལ་ལ་ཡོད་མཁན་ཕྲུ་གུ་དེ་ཚོ་མང་ཆེ་བ་ད་བོད་སྐད་ཞེ་དྲག་ཞེ་དྲག་ཡག་པོ་རྒྱབ་ཐུབ་ཀྱི་མི་འདུག་བ། བདུན་ཕྲག་གཅིག་ནང་ནས་ཉི་མ་ལྔ་ཕྱི་རྒྱལ་ཕྲུ་གུ་མཉམ་དུ་འདི་འདྲ་བཟོ་དགོས་རེད། ཨ་ནི་གཟའ་མཇུག་སློབ་གྲྭ་ཟེར་གཅིག་ཚུགས་ཀ་གཅིག་རེད། ད་མེད་པ་ལས་དྲག་གི་རེད་དེ། ཞེ་པོ་སྐྱིད་པོ་ཡོང་ངེས་མི་འདུག་བ། དེ་བཞིན་དུ་དང་དང་དུ་བྱེད་པ་ཚང་མ་ཨིན་ཇི་སྐད། ཨིན་ཇི་ཆུ་རྒྱུག་རྒྱུག་ལུང་པ་དེ་གའི་སྐད་ཆུ་རྒྱུག་རྒྱུག་བོད་སྐད་སྐྱོ་པོ་ཞེ་པོ་ཆགས། ད་བོད་ནང་ལ་ནི་རྐང་ཚུགས་ནས་མེད་པ་བཟོ་གི་ཡོད། ང་ཚོ་ཞོགས་ཀས་ངས་ལབ་རེས་བྱུང་། བོད་ནང་ལ་གནས་སྟངས་ག་འདྲ་ཆགས་ཡོད་རེད་ཟེར་ན། ཕྲུ་གུ་ཆུང་ཆུང་ཅིག་ད་སློབ་གྲྭ་འགྲོ་གི་ཡོད་ན་ཁོས་རྒྱ་སྐད་ད་ཏག་ཏག་ཤེས་ཡོང་གི། དེ་ནས་ཚུར་ནང་ལ་ལོག་ཡོང་དུས་པ་ཕ་ཨ་མ་མཉམ་དུ་སྐད་ཆ་ཏོག་ཙམ་བཤད་ཐུབ་ཀྱི་ཡོད། ག་རེ་ཟེར་ན་པ་ཕ་ཨ་མ་གིས་རྒྱ་སྐད་ཕྲན་བུ་ཕྲན་བུ་ཤེས་ཀྱི་ཡོད་རེད་བ། ད་སྤོ་རྨོ་དེ་ཚོ་རྒྱ་སྐད་ཁྱོན་ནས་ཤེས་ཀྱི་ཡོད་མ་རེད། སྤོ་རྨོ་དང་དེ་ཕྲུ་གུ་ཆུང་ཆུང་དེ་ཚོ་སྐད་ཆ་བཤད་ཡ་མི་འདུག་ཟེར་འདུག་ཟེར་འདུག་གོ་བརྡ་འཕྲོད་པོ་མ་རེད་གཅིག་གཅིག་ཨ་ནི་གཞན་དག་ཕར་བཞག་ནས་དཔེ་དེ་ལུག་རྫི་བཟོ་འདྲ་བོ་དེ། གྲོང་གསེབ་དང་དེ་ལུག་རྫི་དེ་ནི་དེ་ཚོ་ཚང་མ་རྒྱ་སྐད་རྒྱབ་ནས་འགྲོ་གི་ཡོད། ལོ་15 20ཅིག་སྐད་ཆ་རེད་ད། ལོ་15་20ཅིག་ནང་ལ་ཕལ་ཆེར་བོད་ཡིག་རྩ་མེད་འགྲོ་གི་རེད། འདི་རྩ་མེད་འགྲོ་ས་ལུང་པ་ང་འགྲོ་མྱོང་། ར་ཤི་ཡ་ལུང་པ་ལ་ང་འགྲོ་མྱོང་། ར་ཤི་ཡ་འོག་ལ་ཡོད་དེ་ནས་སྔོན་མ་ཁལ་མུག་ཟེར་རོ། ཐུ་བ་ཟེར་རོ། ཨ་གིན་སྐེ་ཟེར་རོ། རེད་བ། དེ་འདྲའི་ལུང་པ་ཁ་ཤས་ཤིག་ཡོད་རེད། དེ་ཚོ་མང་ཆེ་ནང་ལ་སྐད་དང་ཡི་གེ་གཉིས་ཀ་བརླག་སོང་། འགའ་ཤས་ལ་སྐད། ཁ་ཤས་ལ་ཡི་གེ་ཁ་ལ་ཐོན་འདུག་འགའ་ཤས་གཉིས་ཀ་བརླག་སོང་། ཨུ་རུ་སུ་སྐད་རྒྱབ་ནས་བསྡད་དགོས། ད་ང་ཚོ་ད་ལྟ་ཤུགས་རྒྱབ་ན་རྒྱབ་ཡས་ཡོད་རེད། ད་ད་དུང་ཉལ་ལེ་ཉོལ་ལེ་བསྡད་ནས་བྱས་ན་ལོ་ཁ་ཤས་རྗེས་ནས་ཚར་རེད་ད། དེ་དེ་ག་གི་སྐད་ཆ་ལས་སླ་བོ་མ་ཟེར་གི། གཟབ་གཟབ་ཞེ་པོ་ཅིག་བྱེད་དགོས། སྐྱབས་མགོན་རིན་པོ་ཆེས་འདིའི་སྐོར་ལ་བཀའ་ནན་པོ་གནང་ཡོད་རེད། ང་རང་གི་ཨ་མཆོག་ཐོས་པ། ཚང་མ་གྱིས་སྐུ་མདུན་ག་རེ་བཀའ་གནང་ཟེར་ན། ད་ཁྱེད་རང་ཚོ་ལོ་གཞོན་པ་ཚོ་གིས་བོད་སྐད་མ་རྒྱབ། བོད་ཡིག་ལ་དོ་སྣང་མ་བྱས་འདུག་ཟེར་བསྡད་ནས་ང་དེ་འདྲ་བྱས་ན་ང་ཤི་ན་དབུགས་འགྲོ་ས་མ་རེད་ད། དེ་ཚུན་ཆད་བཀའ་གནང་ཡོད། དེ་དུས་ང་ཚོ་གསུམ་བཅུ་དུས་ཆེན་དང་དེ་འདྲའི་སྐད་འབོད་རྒྱབ་དུས་རྒྱ་མི་བོད་ནས་ཕར་རྒྱུགས་ཤིག་བོད་ལ་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་རང་དབང་མི་འདུག་ཟེར་བ་བྱེད་པ་རེད། བདེན་པ་རེད་བ། སྐད་འབོད་རྒྱབ་ཆོག་གི་རེད་བ། བོད་ལ་ཡོད་མ་རེད་བ། ཨ་ནི་ཁྱེད་རང་ཚོ་དེ་ལ་བྱེད་ཀྱི་མི་འདུག་ག་རེ་བྱེད་འདི་བྱེད་ཀྱི་མེད་ཟེར་ན་ག་ལབ་ག་རང་དབང་མི་འདུག་ལབ་ཀྱི་མེད། རང་དབང་ཡོད་རེད་བ། དེ་ལ་ང་རང་ཚོ་གིས་བྱེད་ཐུབ་མ་རེད། འདི་ཏོག་ཙམ་ཅིག་བློས་བཏང་ཏོག་ཙམ་བྱེད་དགོས་རེད། སེ་ཀི་རི་ཕའི་སི་ཏོག་ཙམ་བྱེད་དགོས་རེད། སེ་ཀི་རི་ཕའི་སི་ཞེ་པོ་བྱེད་དགོས་མ་རེད་བ། ཊའིམ་དུས་ཚོད་ཏོག་ཙམ་སེ་ཀི་རི་ཕའི་སི་བྱེད་རེད་བ། བྱེད་ཀྱི་ཡིན་ན་ང་ཚོ་ང་ཚོ་འཆི་ཡོད་མ་རེད། ད་དུང་ཕ་ཡུལ་གྱི་དགའ་རོགས་དགའ་རོགས་བྱས་ན་ནི་གང་ལྟར་གཅིག་ནས་ངའི་བོད་སྐད་ཉམས་སྟངས་དེ་ཁོར་ཡུག་ཉམས་སྟངས་དེ་གཅིག་པ་རེད་ཤག་ཟེར་གོ་རེད། ཁོར་ཡུག་ཉམས་སྟངས་དེ་ག་འདྲ་ཉམས་ཀྱི་འདུག་ཟེར་ན། མི་གཅིག་ཡ་གིའི་ཐོག་ཤིང་གཅིག་བཅད་ན། ཁྱེད་རང་སུ་གཅིག་ཐོག་ཤིང་ག་ཚོད་བཅད་ན་རང་དབང་རེད་ཟེར་གོ། ཡང་རང་དབང་སྤྲད་བཞག་ན་ཞེ་དྲག་ཤེས་ཀྱི་ཡོད་མེད་གང་ཡིན། དེ་ས་ཆ་ཁ་ཤས་ལ་ཡར་ཤིང་གཅིག་སྐྱེས་ན་ཞེ་དྲག་ཧ་གོ་གི་མ་རེད། ཁོར་ཡུག་ལ་གནོད་པ་སྐྱེལ་བ་ཞེ་དྲག་ཧ་གོ་གི་མ་རེད། ཤིང་གཅིག་རང་སྐྱེས། ཡང་མར་སེ་ཤིང་གཅིག་སྐྱེས་ན་ཞེ་དྲག་ཧ་གོ་མ་རེད། དེ་ཡར་སྐྱེས་མར་སྐྱེས་ཕར་སྐྱེས་ཤིང་མང་གང་འཚམ་སྐྱེས་ན་གཅིག་ཧ་གོ་དུས། ཨ་ནི་བསྐྱར་གསོ་བྱེད་ཐུབ་ཡ་ཡོད་མ་རེད། ཤིང་སྡོང་གཅིག་བཙུགས་ནས་ཚར་བ་བྱུང་ན་ལོ་50 60 70དེ་འདྲ་འགོར་གྱི་ཡོད་རེད། ང་ཚོ་སྐད་ཡིག་འདུག་དེ་འདྲ་ཆགས་འདུག་གཟབ་གཟབ་ཞེ་པོ་ཅིག་མ་བྱས་ན། རེད་བ། དེ་འདྲ་བྱེད་དུས་ཁྱེད་རང་ཚོ་ད་ལྟ་དེ། གཞིས་ཆགས་ནང་ལ་མི་ཡང་མང་ཐག་ཆོད་ཅིག་བྱས། ཕྲུ་གུ་ལོ་གཞོན་པ་མང་ཐག་ཆོད་ཅིག་དེ་ཚོ་དེ་དཔེ་རྩ་ཆེན་པོ་ཞིག་རེད་ཤག་དེ་འདྲའི་སྒང་ལ་ཡང་ཁོ་མི་མང་ན་རོ་མང་ཞིག་ལབ་རེད། མི་མང་བ་གཅིག་པུ་གིས་ཕན་ཡ་ཡོད་མ་རེད་བ། མི་མང་བ་དང་ཕྲུ་གུ་མང་བ་གཅིག་པུ་ཕན་ཡ་ཡོད་མ་རེད། དེ་གོ་སྐབས་དེ་སེམས་ཀྱི་དམིགས་བསལ་གྱི་མི་ཡོ་ཆོས་འཕེལ་གླིང་གི་བོད་པའི་སྐད་ཡིག་སྒང་ལ་ལས་འགུལ་འདི་བརྩམས་རེད། གྲུབ་འབྲས་འདི་ཐོན་རེད་ཟེར། ས་འགུལ་ལ། དངོས་གནས་དེ་འདྲའི་ལས་ཀ་ཆུང་ཆུང་དེ་འདྲ་སྙིང་རྗེ་པོ་དེ་འདྲ་བྱས་ཡིན་གཅིག་མིན་གཅིག་གནང་དགོས་རེད། མ་རེད་པས། དེ་བྱེད་ཐུབ་ཡོད་ཀྱི་རེད། དེ་བྱས་ན། སྐྱབས་མགོན་རིན་པོ་ཆེ་བཀའ་སྒྲུབ་ཀྱི་ཡོད་རེད། རྒྱ་མི་ཁ་གཏད་བཅག་གི་ཡོད་རེད། རྒྱ་མི་ཁ་གཏད་བཅག་ཚེ་ཡིན་གཅིག་མིན་གཅིག་སྐད་འབོད་བརྒྱབ་ནས་ག་རེ་ཁ་གཏད་བཅག་ཡོད་རེད། རྒྱབ་ད་རྒྱབ་དགོས་རེད། ཐོབ་ཐང་ཡོད་རེད། དེ་ཕན་གྱི་མི་འདུག་ཨ། གསུམ་བཅུ་དུས་ཆེན་སྐད་འབོད་ཅིག་བརྒྱབ། ཨ་ནི་ལོ་ལྷག་མ་བྱེད་ཀྱི་ཡོད་རེད། རྒྱ་མི་ཁ་གཏད་དེ་ཉི་མ་རྟག་པར་རེ་བཞིན་བོད་ནང་ལ་ག་རེ་ཆགས་པ་དེ་སེམས་ནང་ལ་བཞག་ནས། རེད་པ། བོད་ནང་ལ་ལོ་གཞོན་པ་ལ་བོད་ཡིག་སྦྱང་ཡི་གོ་སྐབས་མི་འདུག་ན་ངས་འདི་ལ་ཤུགས་བརྒྱབ་ནས་ལོ་གཞོན་པ་ལ་སློབ་སྦྱོང་བསླབ་ཀྱི། བོད་ནང་ལ་ཆོས་སྦྱང་ཡི་གོ་སྐབས་མི་འདུག་ན་ངས་ཆོས་སྦྱང་གི་ཡིན། ཆོས་སྦྱང་མཁན་ཚོ་ལ་རོགས་པ་བྱེད་ཀྱི་ཡིན། དེ་ལབ་ནས་འདི་ཁ་གཏད་ཏག་ཏག་ང་ཚོ་བཅག་ཐུབ་པ་དགོས་རེད། དེང་སང་དུས་ཚོད་འདི་འཐབ་རྩོད་འདི་ཁྲི་མ་འདི་ཞུའི་འཐབ་རྩོད་འདི་མ་རེད་ད། དུས་རབས་21་ནང་གི་འཐབ་རྩོད་འདི། འཐབ་རྩོད་འདི། སོཕ་ཊི་པ་ཝར་གྱི་འཐབ་རྩོད་རེད། ཧར་ཌི་པ་ཝར་གྱི་འཐབ་རྩོད་མ་རེད། ཧར་ཌི་པ་ཝར་འཐབ་རྩོད་ཟེར་དུས་ཁྲི་མེ་མདའ་གི་འཐབ་རྩོད་རེད་བ། རྡུལ་ཕྲན་མཚོན་ཆ་གི་འཐབ་རྩོད་རེད་བ། སོཕ་ཊི་པ་ཝར་ཟེར་དུས་ཉི་མ་རྟག་པར་རེ་ཞིག་བྱས་ནས་སློབ་སྦྱོང་སྦྱངས། རེད་བ། བོད་པ་ཟེར་མཁན་དེ་ཀུན་སྤྱོད་འདྲ་ཡ་མི་འདུག་ད། སློབ་སྦྱོང་ཡག་ལ་ཚང་མ་གཅིག་ནང་བཞིན་འདུག་ད། འདི་བཟོ་དགོས་གོ། ནང་ཆོས་ནི་ཁོ་ཚོ་ལ་ཤེས་ཡས་འདུག་ཨིན་ཇི་ནི་ཁོ་ཚོ་ཇ་མ་རྒྱག་ཡས་འདུག་ད་བོད་པ་ལ་ཁེ་ཕན་ཅིག་ག་རེ་ཟེར་ན། བོད་པའི་ཆེད་ལས་དེ་ཡག་པོ་ཞེ་པོ་རེད་བ། Your tongue is very precious. ག་རེ་ལབ་ན་ལབ་ཐུབ་འདུག་བ། ལུང་པ་ཁ་ཤས་རྒྱ་མི་ཁོ་རང་ཚོ་བྱས་ཡང་ནང་བཞིན་ལུང་པ་ཁ་ཤས་ཡོད། ཚ་ལབ་ཐུབ་མ་རེད། ཆ་ལབ་རེད་ཆ། ཚ་ལབ་དང་ལབ་ན་ཚ་ལབ་དང་ཆ། ཛ་ལབ་ལབ་ཡ། དེ་ལས་ཆེ་ཆོག་འགྲོ་མ་ཐུབ་ལབ་ཐུབ་མ་རེད། དེ་ངས་ད་ག་ཞེན་ཁོག་བྱས་ནས་བཤད་ཀྱི་མེད་ད། ངས་མཐོང་ནས། ཚང་མ་ཅིག་ང་ཚོ་ཚོགས་འདུ་ཅིག་ཚོགས་དུས་ཡི་གེ་གི་ཚོགས་འདུ་ཅིག་ཚོགས་རེད། འདི་ནང་ལ་གཏམ་བཤད་བྱེད་མཁན་དེ་དེ་ཚོ་ཚང་མ་ལབ་ཐུབ་མི་འདུག་ཁོ་ཡ་གི་ཞིབ་པ་བྱེད་ག་དེ་མི་ཡོང་ནས་ཆེད་ལས་རྒྱབ་འདི་མོ་གི་དེ་སྐད་ཡིག་ཨིན་ཇིའི་སྐད་དེ་ག་རེ་སྦྱངས་ན་བོད་པའི་སྐད་ཡག་པོ་ཞིག་ཤེས་ཀྱི་འདུག་བ། རྒྱབ་ཐུབ་འདུག་ཡུལ་སྐད་ང་ཚོ་ད་ག་ནང་བཞིན་མ་སྦྱངས་ན་ཁག་རེད་མ་གཏོགས་སྦྱངས་ན་དྲག་པོ་ཞིག་རྒྱབ་ཐུབ་འདུག་མི་ཚོ་ཧ་ལས་པ། ང་ཚོ་དེ་འདྲའི་ཁྱད་ཆོས་ཡོད། འོ་དེ་འདྲ་ཡིན་དུས་ཁྱེད་རང་ཚོས་དཔེ་དེ་ད་ང་ནི་ལོ་ག་རོ་རྒན་པ་ཆགས་སོང་མདོག་མདོག་མ་བྱེད་བྱས་ནས། ལོ་རྒན་པ་ཆགས་ཡས་ཁོ་རང་ཀླད་པ་བེད་སྤྱོད་མ་བཏང་འདུག་ཟེར་གྱི་ལས་ཀ་རྐྱང་རྐྱང་བྱས་བསྡད་ན་མགྱོགས་པོ་རྒན་གོག་ཆགས་འདུག་ཀླད་པ་བེད་སྤྱོད་བཏང་ན། ཀླད་པ་བེད་སྤྱོད་བཏང་ནས་འགུལ་སྐྱོད་བཏང་ནས་བསྡད་ན། བསམ་བློ་གྲུང་པོ་བསྡད་ན། རེད་བ། སྐྱེས་བུ་དམ་པ་དེ་འདྲ་ཡོད་རེད། དཔེ་ཆ་ཕྱག་དཔེ་ད་སྐྱབས་མགོན་རིན་པོ་ཆེ་ལ་གཞན་དག་ལབ་དགོས་མི་འདུག་དགུང་ལོ་70་ཕེབས་ནས་ད་ཚོད་གྲུང་ཐག་ཆོད་འདུག་བ། ང་ཚོ་སྤྱིར་བཏང་མི་60 ལོ་60 70་སླེབས་ནས་རེ་རྒན་གོག་ཆགས་འགྲོ་གི་འདུག་བ། དེ་ཁྱད་པར་འདུག་ཀླད་པ་བེད་སྤྱོད་བཏང་ཡིན་གཅིག་མིན་གཅིག་བཏང་བྱས་ནས་དམ་བཅའ་བྱས། ཨིན་ཇི་ཡག་པོ་བྱས་བཟོ་གི་ཡིན་ད། གང་ལ་གང་འཚམ་རྒྱབ་ཐུབ་པ་བཟོ་གི་ཡིན་ད། ཧིན་དི་གང་ལ་གང་འཚམ་རྒྱབ་ཐུབ་པ་བཟོ་གི་ཡིན་ད། ང་རང་གི་ནང་མི་སྤུ་གུ་དེ་ཚོ་ལ་དཔེ་དེ་བོད་ཡིག་ད་ཁྲག་ཁྲག་ཀློག་ཐུབ་མཁན་བཟོ་གི་ཡིན་ད། དེ་འདྲའི་དམ་བཅའ་བྱས་ནས་དཔེ་ཟེར་གྱི་དུས་ཚོད་བཏོན་ནས་དཀའ་ལས་རྒྱབ། ཁྱེད་ཚོ་ད་ང་ཚོ་སྐད་ཆ་རྐྱང་རྐྱང་བཤད་བསྡད་ན་ཕན་ཡོན་ཡོད་མ་རེད། ལས་ཀ་བྱེད་དགོས། དེ་འདྲ་ཡིན་ཙང་ད་ལྟ་སྐུ་མདུན་གྱི་ཐུགས་བསྐྱེད་དམ་བཅའ་གསུམ་པ་དེ་ད་བོད་པའི་དོན་དག་ཟེར་དུས་བོད་པའི་གཙོ་བོ་བོད་པའི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད། ཨ་ནི་བོད་པའི་ཁོར་ཡུག་སྲུང་སྐྱོབ་བྱེད། ད་ཁོར་ཡུག་ད་ལྟ་བོད་པའི་ཁོར་ཡུག་བསྡད་ཡོད་མེད་ཕྱི་རྒྱལ་རྒྱ་གར་ཁོར་ཡུག་བསྡད་དེ་ཡོད་རེད་དེ། ཡིན་ན་ཡང་བོད་པའི་བོད་ནང་ལ་ཁོར་ཡུག་ག་འདྲ་ཆགས་འདུག་ད་ལྟ་ག་རེ་ག་རེ་གནོད་སྐྱོན་བྱས་ཤག་ད་བོད་ནང་གི་ས་ཆ་སྔོན་མ་གཏེར་ཁ་མང་ཆེ་ཁོ་ཚོ་སྔོག་ཚར། སྔོན་མ་ང་ཚོ་བོད་ལ་དུས་དེ་གཏེར་ཁ་སྔོག་གི་ཡོད་མ་རེད། གཏེར་དེ་ཚོ་མི་གཅིག་པུ་དོན་དག་མ་རེད། སྲུང་མ་འདྲ་མི་འདྲ་ཡོད་རེད། ཡུལ་ལྷ་གཞི་བདག་འདྲ་མི་འདྲ་ཡོད་རེད། དེ་ཚང་མས་ཀྱི་ཅ་ལག་རེད། ང་ཚོ་གཅིག་པུ་མ་རེད་ཟེར་ཟེར་ནས་ང་ཚོ་སྔོག་གི་ཡོད་མ་རེད། དེ་མ་སྔོག་ལ་བཀའ་དྲིན་ལ་བརྟེན་ནས་བོད་ལ་ཆུ་ལོག་ཤོར་ཟེར་འགྲོ་དེ་ནི་འདྲ་མི་འདྲ་ཞེ་དྲག་གོ་ཡ་ཡོད་མ་རེད། ད་དེང་སང་གཏེར་ཁ་ཚང་མ་སྔོག་ནས། ཡུ་རེ་ནི་ཡམ་ནས་བཅས་པ་གསེར་ནས་བཅས་པ་ད་རྐུ་མ་རྐུ་ནས་ཚང་མ་བཅོམ་འགྲོ་གི་འདུག་ད་དེས་མ་ཟད་ད་བྲ་མ་པུ་ཏྲ་སྒང་ལ་ད་ལྟ་ཆུ་རགས་ཌེམ་རྒྱག་འདུག་བ། གསར་པ་ལས་ཀ་གསར་པ། ད་བར་དུ་བརྒྱབ་མ་མྱོང་མཁན་གྱི་ཆུ་རགས་ཅིག་བརྒྱབ་མཁན་ཞིག་རེད། འདི་བརྒྱབ་ནས་འདི་དེ་གི་འབྲས་བུ་དེ་ག་རེ་ཡོད་རེད། ཁོ་ཆུ་རགས་ཅིག་བརྒྱབ་ནས་ནི་ཆུ་མང་དྲགས་དུས་ཆུ་ཅིག་གློད་ཡོང་དུས་ད་འདི་ས་འདི་བ་འཁྱེར་ཡོང་གི་རེད་ཆུ། མདང་དགོང་ང་གནམ་གྲུའི་ནང་ནས་གསལ་པོ་ཞེ་པོ་མཐོང་སོང་། འདི་བྲ་མ་པུ་ཏྲ་གི་ཆུ་དེ་ཡིན་ས་རེད་བ། དེ་ནས་མ་གཏོགས་སྐར་མ་45གི་གནམ་གྲུ་ཕ་ལའིཊ་དེ་ཧ་ལམ་དེ་བར་དུ་ཤར་ཡས་འདུག་བ་ཆུ། དེ་འཁྲིས་དེ་ག་རེ་གྲོང་གསེབ་ཆུང་ཆུང་དཔེ་མང་པོ་འདུག་བ། ཚང་མ་ཆུ་འཁྱེར་འདུག་བ། ད་ངས་འུར་བརྒྱབ་ནས་བཤད་ན་ད་ཡིན་ན་ངས་དེ་ཁྱད་པར་གང་མ་རེད། ང་དེ་འདྲའི་སྐོར་ལ་ཁྱེད་རང་ཚོ་ཡིན། དེ་དེ་ང་ཚོར་འབྲེལ་བ་མེད་པ་མ་རེད། ད་ཁོ་རྐང་བཙུགས་ནས་ཆུ་དམག་དང་ཆུ་གི་དམག་རྒྱག་པའི་གྲ་སྒྲིག་བྱེད་དགོས་རེད། བྲ་མ་པུ་ཏྲ་དེ་བོད་ནང་གི་ཆུ་རྒྱུག་དེ་མང་ཆེ་བ་མང་ཆེ་བ་ཅིག་འབར་མ། རྒྱ་གར། ཨ་ནི་ཝེ་ཏི་ནམ། ལུང་པ་མང་པོ་ཞེ་པོ་ཅིག་ལ་ཆུ་འགྲོ་བ་རེད། ད་དེ་ཁོས་ཆུ་དེ་ཚོ་བཀག་ནས་ཁོ་ད་དམག་རྒྱག་གི་རེད། དེ་ཚོ་ང་ཚོ་མགོ་ཚོས་པའི་སྒོ་ནས་འདི་བ་ས་གནས་ཀྱི་ཚགས་པར་བཀོད་མཁན་ཡིན་ན་རེད། ག་རེ་ཡིན་ན་རེད། དེ་ཚོ་ནང་ལ་བྲིས་ཐུབ་པ་བཤད་ཐུབ་པ་དགོས་འདུག་ཅི་གང་མགོ་མ་ཚོས་བསྡད་བསྡད་ན་ཉི་མ་དེ་ཆུ་ལོག་ཤོར་དུས་བསྡད་བསྡད་ན་དེ་ཆོ་མི་འདུག་དཔེ་ཉེན་ཁ་ཚ་པོ་རྒྱ་མི་དེ་འདྲ་བྱེད་དགོས། འོ་དེ་འདྲ་ཡིན་དུས་ཁོར་ཡུག་སྲུང་སྐྱོབ་རེད་བ། འོ་དེ་རེད། ད་ཐུགས་རྗེ་དམ་བཅའ་བཞི་པ་དེ། ད་མདོ་དོན་མདོར་བསྡུས་བྱས་ནས་མ་གཏོགས་ཐང་ཆད་ཀྱི་ཡོད་རེད། ངས་མང་པོ་ཞུ་གི་ཐུགས་རྗེ་དམ་བཅའ་བཞི་པ་དེ་རྒྱ་གར་གྱི་གནའ་བོའི་རིག་གཞུང་ད་སྲུང་སྐྱོབ། ད་བསྐྱར་གསོ་ལབ་ཡས་དེ་སྔོན་མ་ང་ཚོས་རྒྱ་གར་གྱི་གནའ་བོའི་རིག་གཞུང་བསྐྱར་གསོ་ལབ་ཀྱི་ཡོད་རེད་དེ། ཡང་དེང་སང་བསྐྱར་གསོ་རང་ལབ་རྒྱུ་ཨེ་ཡོད་ན། བསྐྱར་གསོ་ལབ་ན་ཡང་རྒྱ་གར་ཁོ་རང་ཚོ་ལ་ཏོག་ཙམ་ཕོག་མི་ཡོང་ངས། ཁྱེད་རང་ཚོ་ཉམས་ཆག་ང་ཚོ་གསོ་མཁན་ཞིག་འདྲ་པོ་ཅིག་ལབ་ན། ད་སྲུང་སྐྱོབ་ཟེར་ལབ་ན་ཕན་ཐོགས་སྐྱོན་གང་མི་འདུག་བ། དེ་བྱས་ཏེ་རྒྱ་གར་རིག་གཞུང་རྒྱ་གར་གྱི་གནའ་བོའི་རིག་གཞུང་སྲུང་སྐྱོབ་ཁྱབ་སྤེལ་དེ་བྱེད་དགོས་རེད། ད་རྒྱ་གར་གྱི་གནའ་བོའི་རིག་གཞུང་སྲུང་སྐྱོབ་ཁྱབ་སྤེལ་བྱེད་དགོས་ཟེར་གཙོ་བོ་གཙོ་བོ་དེ་རྒྱ་གར་གྱི་གནའ་བོའི་རིག་གཞུང་ནང་ལ་ད་སྐྱོན་ཆ་ཡོད་དེ་ངས་ས་ཏི་ཟེར་འདྲ་བོ་ཌོ་རི་ཟེར་འདྲ་བོ་འདི་ཚོ་ཟེར་དགོས་མ་རེད། ད་ག་རེ་ཟེར་དགོས་རེད་ཟེར་ན། རྒྱ་གར་གྱི་གནའ་བོའི་རིག་གཞུང་ནང་ལ་རྒྱུ་མཚན་བེད་སྤྱོད་བཏང་ཡོད། དཔྱད་པ་བེད་སྤྱོད་བཏང་ནས་འདི་ག་རེ་བྱས་ནས་བྱུང་བ་ཡིན་ནམ། རྒྱུ་མཚན་བེད་སྤྱོད་བཏང་མི་ཚེ་ནང་ལ་ལས་ཀ་ག་རེ་ཡིན་ན་དེ་དྲི་བ་བཏང་ནས་དེ་ཡིན་ན་མེད་ན་ཟེར་ལམ་སང་མི་གིས་ཅིག་ལབ་པ་དང་དེ་རྗེས་ལ་རྒྱུག་མ་འགྲོ་ཟེར་ནས་སོ་སོ་བལྟས་བསྡད་ནས་བསམ་བློ་བཏང་ཀླད་པ་ང་ཚང་མ་ཡོད་རེད་བ། བེད་སྤྱོད་བཏང་། ཁ་ལག་རེ་བྱས་ན་དེ་ཟ་ན་འགྲིག་གི་ཡོད་ན་མེད་ན། རེད་བ། རྒྱུ་མཚན་བེད་སྤྱོད་བཏང་ནས་ཚང་མ། མི་ལ་ཅིག་ཐུག་པ་ཡིན་ན་ཨོ་སྐད་ཆ་འདི་འདྲས་བཤད་ན་འགྲིག་གི་ཡོད་ན་མེད་ན། རྒྱུ་མཚན་བེད་སྤྱོད་བཏང་ནས་འགྲོ་ཡས་དེ་རྒྱ་གར་གནའ་བོའི་རིག་གཞུང་ནས་ཚུར་ལེན། དེ་ག་ནང་བཞིན་ཐང་གི་སྒོམ་ཉམས་ལེན་བྱེད་ཡས་དེ་ཚོ། རེད་བ། ཞི་གནས་དང་ལྷག་མཐོང་སྒོམ་ཡས་དེ་ཚོ། བློ་སྦྱོང་བྱེད་ཡས་དེ་ཚོ། སེམས་ལ་བཟོ་བཅོས་རྒྱག་ཡས་དེ་ཚོ། སེམས་ཀྱི་མྱོང་ཚོར་ཁོང་ཁྲོ་འདོད་ཆགས་ཞེ་སྡང་འདྲ་མི་འདྲ་ཡོང་དུས་དེ་ཚོ་སྟངས་འཛིན་ག་འདྲ་བྱེད་དགོས་རེད་ཟེར་འདྲ་བོ། འོ་དེ་ཚོ་རིགས་དེ་ད་རྒྱ་གར་གྱི་གནའ་བོའི་རིག་གཞུང་ནང་ལ་ཡོད་རེད། བོད་པའི་གི་བསྟན་བཅོས་ཚང་མ་ནང་ལ་ཚུར་བསྒྱུར་ཚར་རེད་ཡོད་རེད། འོ་དེ་འདྲས་ཀྱི་ལེགས་ཆ་ག་རེ་ལེན་ན་དེ་ཚོ་ང་ཚོ་ཉམས་ལེན་བྱེད་དགོས་རེད། ཨ་ནི་རྒྱ་གར་ང་ཚོ་བཀའ་དྲིན་ཆེན་པོ་རེད། ང་ཚོའི་ནང་ཆོས་དེ་ཚོ་ཚང་མ་རྒྱ་གར་ནས་བྱུང་ཡོད་རེད། ང་ཚོ་དཀའ་ལས་ཁག་པའི་སྐབས་ལ་ད་སྐྱབས་བཅོལ་གནས་ཚང་གཡར་མཁན་ཁོ་རང་ཚོ་རེད། རེད་བ། སྐྱབས་མགོན་རིན་པོ་ཆེ་གསུང་གི་འདུག་བ། ད་ང་རྦད་དེ་རྒྱ་གར་གྱི་བུ་ཡིན། I'm son of India. གང་ཡིན་ཟེར་ན་ངེད་ཀྱི་ཀླད་པ་ནང་གི་ཆོས་ཕྱོགས་ཀྱི་ཡོན་ཏན་དེ་ཚོ་ཚང་མ་རྒྱ་གར་གྱི་ནས་བྱུང་ཡོད་རེད། གཟུགས་པོ་ཡར་འཚར་ཡས་ཀྱི་དེ་ཚོ་ཚང་མ་འབྲས་ལྡི་ལི། དཱལ་རོ་ཊི། དེ་ལ་བརྟེན་ནས་བྱུང་རེད་གསུང་གི་འདུག་བ། ད་ང་ཚོ་ཚང་མ་གཅིག་པ་རེད། འོ་དེ་བྱེད་དུས་དེ་ནས་རྒྱ་གར་ལ་དམིགས་བསལ་གྱི་བཀའ་དྲིན་རྗེས་དྲན་བྱས་ནས་ཡང་རྒྱ་གར་ཡུལ་མི་དང་དེ་འདྲས་ཀྱི་ཏོག་ཙམ་ཅིག་མ་འགྲིག་པ་བྱས་ན་ལམ་སང་རྒྱག་པའི་རྒྱག་པའི་དང་རླུང་བསྟན་ཡས་དེ་འདྲས་མ་བྱེད་བྱས་ནས། རེད་བ། ནམ་རྒྱུན་ནས་ནམ་རྒྱུན་ནས་རྙོག་དྲ་མ་བྱུང་གོང་ནས་ལུང་པ་དེ་ཚོ་མཐིལ་ལ་བསྡད་མཁན་མི་གལ་ཆེ་ཡ་དེ་ཤེས་ཡོན་ཡོད་མཁན་དེ་ཚོ་གྲོགས་པོ་བཟོས་འདྲིས་པོ་བཟོས་འཆམ་པོ་བཟོས། ཨ་ནི་རྙོག་དྲ་ཡོད་དུས་ལམ་སང་གྲོགས་པོ་དེ་སྐད་བཏང་ཆོག་ཆོག་ཡོད། ང་ཚོ་མཚམས་རེ་བོད་པ་སྐྱོན་ག་རེ་འདུག་ཟེར་ན་རྙོག་དྲ་མ་བྱུང་བར་དུ་དགའ་རོགས་ཡིན་མདོག་མདོག་བྱེད་བསྡད་འདུག་བ། མི་ལ་འབྲེལ་བ་མ་བྱེད། རྙོག་དྲ་ཡོང་དུས་ཁྱེད་ནི་ཨ་ནི་ཌི་སི་དང་ཅི་དང་འབྲེལ་བ་བྱས་ན་སུ་ཡ་བྱེད་ཡོད། དེ་བྱེད་དུས་དུས་ཆེན་དེ་དག་ཁྱོད་རང་ཚོ་གནང་དང་གནང་གི་ཡོད་རེད་དེ། སྔོན་མ་སྐུ་མདུན་བཀའ་གནང་ཡོད་རེད། ལྷག་པར་དུ་ཤེས་ཡོན་ཅན་དེ་ཚོ་མཉམ་དུ་འབྲེལ་བ་བྱེད། འཆམ་མཐུན་བྱེད། དེ་འདྲ་བྱེད་གལ་ཆེན་པོ་འདུག་བ། དེ་ལྟར་རྒྱ་གར་ལ་ད་བར་དུ་བར་དུ་ལ་ཅིག་ད་Thank you India ཟེར་ང་ཚོ་བྱེད་དགོས་རེད་དེ། དེ་ཁ་ཙམ་མིན་པ་དེ་འདྲས་ཀྱི་ཡང་འདི་བ་ལ་ཅིག་འཛུགས་སྐྲུན་དེ་འདྲ་བྱེད་པའི་སྐབས་ལ་ཡང་དེ་འདྲ་དྲན་གསོ་བཏང་ཡ་དེ་འདྲ་ཡོང་གི་རེད་བ། དེ་འདྲ་བྱེད་དཔེ་གལ་ཆེན་པོ་རེད། འོ་ལགས་སོ། ད་ངས་དེ་སྐད་ཆ་མང་དྲགས་སོང་། ད་ག་རང་བཞག་གི་ཡིན། དྲི་བ་རེ་ཡོད་ན་ཁ་ཤས་ཤིག་བཏང་ན། ཧེ་ལོ། ཆེ། དགེ་བཤེས་ལྷག་རྡོར་ལགས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། དེ་རྗེས་ལ་ཡང་ཨ་ནི་མི་མང་རྣམ་པ་ཚོ་ལ་དྲི་བ་ཕུལ་ཡག་གི་ཅིག་དེ་ཅིག་གི་གོ་སྐབས་དེ་ཡོད་རེད། ཨ་ནི་དྲི་བ་ཕུལ་མཁན་ཡོད་ན་དེ་ཕུལ་རོགས་གནང་ཞུ་ཡ་ཡིན། ཕྱག་བརྐྱངས་ན་འགྲིག་གི། དོགས་འདྲི་ག་རེ་ཡོད་ན། དྲི་བ་ཕུལ་མཁན་ཡོད་ན་ནི་ལམ་སང་ལམ་སང་ཡར་བཞེངས་རོགས་གནང་། སེམས་ནང་དེ་འདྲ་གལ་ཆེ་བོ་མ་རེད། ཁ་ཐུག་ཁ་ཐུག་སོ་སོའི་དོགས་འདྲི་རེད། དོགས་པ་སངས་འགྲོ་གི་རེད་བ། དོགས་པ་ག་རེ་ཡོད་པ་ནི། ཡིན་གྱི་མ་རེད། དྲི་བ་ཡོད་ས་མ་རེད། ཡང་ནས་བཞག་དང་། ད་ཚང་མ་དྲི་བ་ཡོད་ས་མ་རེད། ད་དྲི་བ་མེད་པ་ན་ནི་དེའི་རྗེས་ལ་ཡང་ས་གནས་འགོ་འཛིན་དང་ཨ་ནི་ས་འཐུས་ཚོགས་གཙོ་གཉིས་ནས་ཨ་ནི་གཅིག་གོ་སྟོན་ཚོགས་ཆུང་རེད། ད་ག་ནང་བཞིན་གྱི་མེའོ་ཆོས་འཕེལ་གླིང་མི་མང་ཡོངས་ཀྱི་ཚབ་བྱས་བྱས་ཨ་ནི་དགེ་བཤེས་མཆོག་ལ་ཡང་ཐུགས་རྗེ་ཆེ་ཞུ་ཡག་གི་ཨ་ནི་གཅིག་ཕྱག་རྟགས་ཅིག་འབུལ་ལམ་ཞུ་རོགས་གནང་ལབ་ཞུ་ཡ་ཡིན། ཚོགས་གཙོ་མཆོག་ས་གནས་འགོ་འཛིན། ང་ཡར་ལངས་འདུག་པ་མི་མང་གཉིད་མ་ཁུག་ཞུ་བ་ཁོ་ཡོད་རེད། དགེ་བསྐོས་འགྲོ་བ་ཞུ་ཟེར། དེའི་རྗེས་ལ་ཡང་ཨ་ནི་ས་འཐུས་ཚོགས་གཙོ་མཆོག་ནས་ཨ་ནི་ཐུགས་རྗེ་ཆེ་ཞུ་གསུང་བཤད་གནང་རྒྱུ་ཡིན། རྣམ་པ་ཚོ་གང་མཁྱེན་གསལ་རེད། ཨ་ནི་དགེ་བཤེས་ལྷག་རྡོར་ལགས་ཀྱི་མཚན་འདི་ཨ་ནི་ང་ཚོ་བོད་པ་སྤྱི་ཚོགས་ནང་ལ་མ་མཐོང་བའི་ཕལ་ཆེར་ཡོད་ཀྱི་མ་རེད་བསམ་དྲན་གྱི་ཡོད། གང་ག་གི་དེ་མཚན་འདི་ཐོས་བསྡད་ཡོད་རེད། དེ་བྱེད་དུས་ག་ལ་དེ་ནས་དངོས་གནས་སྐུ་དངོས་སུ་དེ་ག་སོ་ད་སྐུ་ངལ་འཛེམས་མེད་ཐོག་ནས་ཨ་ནི་ང་ཚོ་མེའོ་ཆོས་འཕེལ་ཞིང་སྡེ་ལ་ཨ་ནི་དགེ་བཤེས་མཆོག་ཨ་འདིར་ཆིབས་བསྒྱུར་གནང་སྟེ་བཀའ་སློབ་ཟབ་རྒྱས་དེ་འདྲའི་གནང་སྟེ། ང་རང་སྒེར་གྱི་བསམ་བློ་བཏང་པ་ནི་དེ་བསོད་ནམས་ཞིག་བསགས་རེད་བསམ་དྲན་གྱི་འདུག་ང་ཚོ་གང་ག་དེ་བཞིན་དུ་རྣམ་པ་ཚོ་ག་ད་ག་དྲན་གྱི་ཡོད་རེད། དེ་ཀྱང་ང་ཚོ་བསོད་ནམས་ཞིག་བསགས་ཡོད་རེད། བཀའ་སློབ་ཟབ་རྒྱས་དེ་འདྲ་གནང་སོང་། དེ་རྗེས་ལ་ཨ་ནི་གང་ག་གི་ཐུགས་ལ་བཅངས་ཡོད་རེད་ཅེས་ཞུ་བ་ཡིན། བསྐྱར་དུ་ངས་མེའོ་གཞིས་ཆགས་མི་མང་གང་གི་ཚབ་བྱས་ཏེ་དགེ་བཤེས་ལ་སྐུ་ངལ་འཛེམས་མེད་ཐོག་ནས་ཨ་འདིར་ཆིབས་བསྒྱུར་གནང་པ་ལ་ངས་ཨ་ནི་བཀའ་དྲིན་བླ་མེད་དུ་ཆེ་ཞེས་ནས་ཞུ་བ་ཡིན། དགེ་བཤེས་མཆོག་ལ། ཨ་ནི་ད་ལན་དགེ་བཤེས་མཆོག་གིས་ཨ་ནི་ད་མ་བཀའ་སློབ་ཟབ་རྒྱས་གནང་ཡ་ལ་ཨ་ནི་ད་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ད་ཐུགས་ཀྱི་དམ་བཅའ་བཞི་གི་ཐོག་ལ་ནི་བཀའ་སློབ་ཟབ་རྒྱས་གནང་སོང་། གང་ག་གིས་གསན་ཡོད་རེད། ངས་དེ་ཚོ་བསྐྱར་ལབ་བྱས་མ་དགོས་བྱས། ཨ་ནི་དེ་དུས་སྒང་ལ་དེ་འདྲའི་གི་ད་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ད་གི་དམ་བཅའ་བཞི་གི་ཐོག་ལ་བཀའ་སློབ་ཟབ་རྒྱས་གནང་སོང་། ཨ་ནི་གང་ག་གིས་གསན་ཡོད་ཀྱི་རེད། ཨ་ནི་དེ་ཚོ་ང་ཚོ་གསན་པ་མ་ཟད་དེ་ཚོ་ང་ཚོ་ལག་ལེན་བསྟར་དགོས་དེ་དཔེ་མི་སྲིད་གལ་ཆེན་པོ་རེད། འདི་ཐུགས་ལ་བཞག་རོགས་ཞེས་ཞུ་ཡ་ཡིན། ཨ་ནི་རིན་པོ་ཆེ་མཆོག་གིས་ད་རྒྱལ་བ་རིན་པོ་ཆེ་ཨ་ནི་དགུང་ལོ་16་ནས་ཨ་ད་དངོས་གནས་དྲང་གནས་ཆོས་སྲིད་ཀྱི་འགན་འཁྲི་བྱས་ནས་ད་ག་ཅིག་དངོས་གནས་དྲང་གནས་ད་བོད་ལ་གནས་སྟངས་ཚ་པོ་དེ་འདྲའི་དུས་སྟངས་ལ་ཨ་ནི་ལོ་16་ཟེར་དུས་སྒང་རྩེད་མོ་རྩེ་ཡ་དང་དུས་ཚོད་རེད་དེ། ཨ་ནི་རྒྱལ་བ་རིན་པོ་ཆེ་དགུང་ལོ་དེ་འདྲའི་ཞིག་དགུང་ལོ་16་སྒང་ལ་ཨ་ནི་བདམས་ཏེ་ཆབ་སྲིད་ཀྱི་འགན་བཞེས་དགོས་བྱུང་། ཨ་ནི་རིན་པོ་ཆེ་གིས་ད་དཔེ་གསུངས་ན་ཨ་ནི་སོ་སོ་ང་རྡོག་ཁྲེས་དེ་འཁྱེར་གྱི་མེད། རྡོག་ཁྲེས་དེ་ཆོས་ཁུར། ཨོ་དེ་འདྲའི་བསྐུར་བ་ནས་བྱུང་ཡོད་རེད། ཨ་ནི་དེ་འདྲའི་གསུངས་སོང་། རྣམ་པ་ཚོ་ང་འདི་ཚོ་དང་ཨ་ནི་དཔེ་ཐུགས་ལ་ཡག་པོ་བཅངས་ཡོང་གི་རེད། ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་ད་དགུང་ལོ་ཆུང་དུས་ནས་ད་ ང་ཚོ་བོད་ལ་ད་དེ་དུས་སྒང་ལ་ང་ཚོ་ད་དཔེ་དམངས་གཙོ་ཟེར་མཁན་ཡོད་མ་རེད། ལེགས་བཅོས་ཟེར་མཁན་དེ་ཨ་ནི་དེ་འདྲས་ཀྱི་ཨ་ནི་དེ་ལས་ཁུངས་དེ་བཙུགས་གནང་རེད། དེ་དུས་སྒང་ལ་སྐུ་མདུན་གྱིས་ལེགས་བཅོས་ཟེར་མཁན་དེ་ཨ་ནི་ལེགས་བཅོས་དེ་འདྲས་ཀྱི་ཚོགས་ཁང་དེ་བཙུགས་གནང་ཡོད་རེད། ཡིན་ན་དེ་དུས་སྒང་ལ་རྒྱ་མི་གི་དཔེ་ང་ཚོ་བཙན་དབང་སྒང་ལ་དེ་ཚོ་ལམ་ལུགས་བྱུང་ཡོད་མ་རེད། རྒྱལ་བ་དེ་དགུང་ལོ་ཆུང་དུས་ནས་ཨ་ནི་དེ་འདྲས་ཀྱི་ད་ཐུགས་སེམས་དེ་ནས་བཞེས་པ་རེད། དེ་འདྲས་ཀྱི་བཀའ་སློབ་གནང་སོང་། ཨ་ནི་ཁྱོད་རང་སྒང་ལ་གསན་ཡོད་ཀྱི་རེད། ད་ནང་བཞིན་ཕྱི་ལོ་1952་53་དེ་ལ་ཨ་ནི་བོད་རྒྱ་ནག་ལ་ཆིབས་བསྒྱུར་གནང་པ་རེད། དེ་རྗེས་ལ་54་ལོ་ལ་རྒྱ་གར་ལ་ཕེབས་དུས་རྒྱ་གར་ལ་ང་ཚོ་གི་སངས་རྒྱས་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་ཏེ་ལོ་2500་འཁོར་བའི་མཛད་སྒོ་ཐོག་ལ་ཨ་ནི་ད་རྒྱལ་བ་རིན་པོ་ཆེ་མར་དམིགས་བསལ་གྱི་མར་གདན་འདྲེན་ཞུས་པ་རེད། གདན་འདྲེན་ཞུས་ཏེ་ན་དེ་དུས་སྒང་ལ་ད་ཁོ་རྒྱ་གར་རྒྱ་ནག་གི་དེ་ཅའོ་ལེན་ཟེར་མཁན་ལ་སོགས་པ་དང་ཨ་ནི་ང་ཚོའི་རྒྱ་གར་གྱི་ད་དངོས་གནས་ཌ་ན་ནེ་རུ་བཅས་དེ་གང་ག་དེ་མཉམ་དུ་ཡོད་དེ་དེ་དུས་སྒང་ལ་འདུག་རྒྱལ་བ་རིན་པོ་ཆེ་དགུང་ལོ་ཆུང་ཆུང་དེ་དུས་ཨ་ནི་རྒྱ་གར་ལ་དེ་ཆིབས་བསྒྱུར་གནང་སྟེ་གནས་ཚུལ་དེ་54་ལོ་ལ་འདུག་ཅེས་ཨ་ནི་ཕེབས་པ་རེད། ཨ་ནི་ཕྱི་ལོ་1960་ཐམ་པ་ལོ་ལ་ང་ཚོ་བོད་རང་བཙན་ཤོར་ནས་མར་སླེབས་པའི་ཉིན་མོ་དེ་ནི་ཨ་ནི་ད་ནི་རྡོ་རྗེ་གདན་ལ་མནའ་གན་མཐུ་བོ་ཆེ་བཞག་བྱས་ནས་དེ་ནས་ང་ཚོ་དམངས་གཙོ་གྱུར་པ་རེད། དེ་འདྲའི་གི་རིན་པོ་ཆེ་བཀའ་སློབ་གནང་སོང་། དེ་དུས་ང་ལ་ང་ཚོ་དཔེ་དམ་བཅའ་ཕུལ་བྱས་ནས་མནའ་མཐུ་བོ་ཆེན་པོ་ད་བོད་ཀྱི་བླ་ཆེན་གང་ག་འཛོམས་བྱས་ནས་ང་ཚོ་མནའ་གན་མཐུ་བོ་ཆེན་པོ་བཞག་སྟེ་དམ་དུ་དེའི་ཉིན་མོ་ནས་61་ལོ་ལ་དཔེ་ང་ཚོ་དམངས་གཙོ་དེ་དབུ་བརྙེས་ནས་དུས་ད་ལྟ་བར་དུ་དམངས་གཙོ་དེ་དེ་འདྲ་འགྲོ་དགོས་དེ་འདྲའི་བཀའ་སློབ་གནང་སོང་། གང་ག་གིས་གསན་ཡོད་རྒྱུ་རེད། གང་ག་འདི་གསན་རོགས་བྱེད་ཟེར་ནས་ཞུ་ཡ་ཡིན། རྒྱལ་བ་རིན་པོ་ཆེ་གིས་ད་དགོངས་ཏེ་དེ་འདྲའི་གི་ང་ཚོ་ལ་བཀའ་དྲིན་བསྐྱངས་མ་གནང་ཞིང་དེ་འདྲའི་སྐུ་ལས་བསྐྱོན་པ་དེ་ཨ་ནི་ང་ཚོ་བསམ་ཡུལ་ལས་འདས་པ་རེད། ང་ཚོ་དེ་འདྲའི་དཔེ་བསམ་ཡུལ་ལས་འདས་པ་དེ་འདྲའི་བཀའ་དྲིན་བསྐྱངས་གནང་ཡོད་རེད། དེ་འདྲའི་བཀའ་སློབ་ཕེབས་སོང་། གང་ག་གིས་གསན་ཡོད་རྒྱུ་རེད། དེ་ཚོ་ཡག་པོ་གསན་རོགས་གྱིས་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་ང་ཚོ་ད་ཕྱི་ལོ་1970་ག་ཚོད་ཅིག་ལ་ཨ་ནི་མར་རྒྱ་གར་རྒྱ་ནག་ལུང་པ་ལ་ང་ཚོ་ལྟ་སྐོར་ལ་ཕེབས་ཐུབ་ཡོད་རེད། ལྟ་སྐོར་ལ་ཕར་ཐེངས་དྲུག་རེ་བདུན་ཅིག་དེ་ནི་ཕེབས་བྱུང་ཡོད་རེད། དེ་ཚོ་གང་རྒྱལ་བ་རིན་པོ་ཆེ་གི་སྐུ་ཉར་དང་ཐུགས་ཁང་ཕྱག་ལ་གཏད་ཅིང་ཨ་ནི་ང་ཚོ་ཕ་གི་ལྟ་སྐོར་དེ་ཚོ་རྒྱ་ནག་ལ་འགྲོ་ཡ་དེ་ཚོ་བྱུང་ཡོད་རེད། ཨ་ནི་དེ་རྗེས་ཀྱི་བཀའ་སློབ་གནང་སོང་། གང་ག་གིས་གསན་ཡོད་ཡག་པོ་རེད། གསན་རོགས་གྱིས་ཞུ་ཡ་ཡིན། ཨ་ནི། རྒྱལ་བ་རིན་པོ་ཆེ་བཀའ་སློབ་ཟབ་ཆོས་དང་ནི་ག་རེ་ཟེར་རིན་པོ་ཆེ་དེ་འདྲས་གསུངས་སོང་། མི་ལ་འདི་ཕན་མ་ཐོགས་ན་གནོད་མ་སྐྱེལ་ཟེར། འདི་ཡིན་གཅིག་མིན་གཅིག་སེམས་པ་ལ་བཞག་ཟེར། དེ་འདྲའི་ག་ནི་བཀའ་སློབ་གནང་སོང་། གང་ག་གསན་རྒྱུ་རེད་ཟེར། དངོས་གནས་འདི་ཐུགས་ལ་བཞག་དགོས་པ་དེ་ཚོ་ཨ་ནི་དཔེ་མི་སྲིད་གལ་ཆེན་པོ་རེད་ཟེར་ཞུ་ཡ་ཡིན་ངས། དཀའ་ངལ་བྱུང་བ་དེ་ཚོ་གང་ག་ནི་རང་ཉིད་ཀྱི་དཀའ་ངལ་བཟོ་རྒྱུ་མ་གཏོགས་མི་ཕར་ཕྱོགས་ལ་དཀའ་ངལ་བཟོ་རྒྱུ་མ་རེད། རང་ཉིད་ཀྱི་བཟོ་རྒྱུ་དཀའ་ངལ་དེ་རང་ཉིད་རང་སེལ་དགོས་རེད། དེ་འདྲའི་གི་བཀའ་སློབ་གནང་སོང་། གང་ག་གི་རྣམ་པ་ཚོ་གསན་ཡོད་རེད། གང་ལྟར་བཀའ་སློབ་དེ་གི་དེ་ཡག་པོ་ང་ཚོ་གསན་དགོས་དང་། ངས་གོང་དུ་ཞུས་སོང་། དེ་འདྲའི་གི་ང་ཚོ་མཁས་དབང་དེ་འདྲའི་གི་ང་ཚོ་དེ་ལ་ཆིབས་བསྒྱུར་གནང་པ་དེ་ཨ་ནི་ང་ཚོ་བསམ་ཡུལ་ལས་འདས་པའི་གི་ང་ཚོ་བསོད་ནམས་བསགས་ཡོད་ད། ཨ་ནི་ཁྱོད་རང་གི་ངོས་ནས་ཚིག་གཅིག་དགོས་པ་དེ་ཁྱོད་རང་ཚེ་ཕྱི་མ་དེ་ལ་ཁྱད་ཡོད་ད། ཚེ་ཕྱི་མ་ཁྱད་ཡོད་ད། ད་ལྟ་གི་ག་ཚོད་སོ་སོ་གི་ཨམ་ཅོག་ལ་གོ་ཡ་དང་དེ་ཚེ་ཕྱི་མ་ཁྱད་རག་གོ། དེ་ཡིན་དུས་གང་ལ་དེ་འདྲའི་གི་ད་དངོས་གནས་རེད་འདི་མཁས་དབང་དེ་འདྲའི་ཅིག་གི་དེ་བཀའ་སློབ་དེ་ནས་གནང་སོང་། གང་ག་གི་གསན་ཡོད་རྒྱུ་རེད། ངས་ཨ་ནི་ངས་མང་པོ་ཡེ་ཤེས་ཐུབ་ཡང་དུས་ཚོད་འགོར་འགྲོ་གི་རེད། ཨ་ནི་ཅེ་མི་ལ་དེ་ལྟ་རྟོག་བྱས། མི་ཨ་ནི་པའི་ནད་གཅོང་ལ་སོགས་པ་དེ་འདྲ་ཡོད་ན་དེ་ལ་ལྟ་རྟོག་བྱས་དུས་སུ་ཨ་ནི་ང་ཚོ་གི་མེད་དུ་མི་རུང་འགན་རེད། འདི་ང་ཚོ་ནང་པ་གི་ཡིན་པའི་ཆ་ནས་རེད། ག་རེ་བྱས་ནས་ཨ་ནི་འདི་ལ་མི་ལ་ལྟ་རྟོག་བྱས་དུས་དཔེ་མི་སྲིད་གལ་ཆེན་པོ་རེད། མི་ཚེ་ཡིན་གཅིག་མིན་གཅིག་དེ་ལྟ་རྟོག་གནང་དགོས་རེད། དེ་འདྲའི་བཀའ་སློབ་ཕེབས་སོང་། ཨ་ནི་ཡོན་ཏན་ཡོད་པ་དང་མེད་པ་བྱས་ན་ཨ་ནི་ཡོན་ཏན་ཡོད་པ་དེ་གིས་ཨ་ནི་སྤྱོད་པ་མང་པོ་ཀློག་ཐུབ་དགོས་རེད། ཡོན་ཏན་མེད་མཁན་ཅིག་གིས་སྤྱོད་པ་ཞིག་ལ་ཀློག་ཐུབ་དགོས་མ་རེད། དེ་ཞིག་དང་དེ་འདྲའི་གི་ད་རིན་པོ་ཆེ་གིས་དེ་ནས་བཀའ་སློབ་གནང་སོང་། ཁོ་སློབ་སྦྱོང་ཡོད་མཁན་ཅིག་གིས་ཞེ་པོ་ཅིག་གི་སྤྱོད་པ་ཀློག་ཐུབ་དགོས། ཁོ་སློབ་སྦྱོང་མེད་མཁན་ཅིག་གིས་སྐད་ཆ་ཞིག་ལ་བྱེད་ཐུབ་དགོས་མ། ད་ག་རང་རེད། ད་ཧ་ལས་ན་མུར་ཚོ་འདྲ་ཞུ་མ་བྱེད་ཐུབ་མ་རེད་པ། དེ་བྱེད་དུས་གང་ལ་དེ་འདྲའི་བཀའ་སློབ་གནང་སོང་། ཨ་ཅེ་དེ་གང་ལ་ད་སློབ་སྦྱོང་ཡོད་པ་དང་མེད་པ་དེ་འདྲའི་བཀའ་སློབ་གནང་སོང་། གང་ག་ཡག་པོ་གསན་ཡོད་རྒྱུ་རེད་ཞུ་ཡ་ཡིན་ངས་འོང་། ཨ་ནི། ད་ག་ནང་བཞིན་ད་དགེ་བཤེས་གསུངས་སོང་། བདེ་བ་ཅན་ཞིང་ཁམས་ལ་འགྲོ་ཟེར་དུས་སྒང་ལ་ཁྱོད་ལག་པས་དུ་ཁྲིད་བྱས་ནས་རྒྱལ་བ་རིན་པོ་ཆེ་བདེ་བ་ཅན་ཞིང་ཁམས་ལ་སྐྱེལ་ཡ་ཡོད་མ་རེད། ཁྱོད་རང་དམྱལ་བ་ལ་མར་འགྲོ་འདུག་ཅི་མ་དམྱལ་བ་ལ་མར་སྐྱེལ་ཡ་ཡོད་མ་རེད། དེ་གང་ག་ང་ཁྱོད་རང་ལ་སོགས་ལ་རག་ལས་དགོས། དེ་འདྲའི་བཀའ་སློབ་གནང་སོང་། གང་ག་གིས་གསན་རྒྱུ་རེད། གང་ལྟར་ད་བདེ་བ་ཅན་ཞིང་ཁམས་ལ་མར་དམྱལ་བ་འགྲོ་གང་ག་གིས་དེ་འདྲའི་བཀའ་སློབ་ཟབ་ཆོས་གནང་སོང་། གང་གིས་གསན་རྒྱུ་རེད། ད་ནང་བཞིན་གྱི་དེ་མོལ་དེ་ནི་ནང་ལ་ཕེབས་དུས་སྒང་ལ་བཀའ་སློབ་གནང་སོང་། ཨ་ནི་མོལ་ནང་ལ་ཕེབས་དུས་སྒང་ལ་ཨ་ནི་མོལ་དང་པོ་དེ་ལ་དེ་ནི་སྲན་དེ་འདྲ་ཡོད་པ། དེ་རྗེས་ལ་དུག་ལོག་འདྲ་མི་འདྲ་ཡོད་པ་དེ་འདྲའི་གི་ཟབ་ཆོས་ཀྱི་དེ་འདྲའི་གི་བཀའ་སློབ་གནང་སོང་། རྣམ་པ་ཚོ་དེ་ཚོ་ཡག་པོ་ཉན་དགོས་དང་། ང་ཚོ་ག་འདྲ་གསུང་གི་འདུག་ད་ག་སེ་ང་ཚོ་དུས་ཚོད་སྐྱེལ་གྱིན་དེ་རིན་པོ་ཆེ་ཕེབས་འོང་མ་དེ་ཁྱེད་ཚོ་ནང་ལ་ཨ་ནི་ མོ་ནི་ཡན་ཆད་ཀྱི་ད་དངོས་གནས་དྲང་གནས་ཁྱོད་རང་གི་སེམས་ཡོད་པ། ཨ་ནི་ཐོག་ཐེངས་གཉིས་པ་དེ་ལ་ཐོག་ཐེངས་གསུམ་པ་ལ་དེ་འདྲའི་དེ་འདྲ་ཡོད་པ་དེ་བཀའ་སློབ་དེ་འདྲ་ཟབ་སྦྱོང་གནང་སོང་། དེ་དུས་གདམས་ངག་ཐུགས་ལ་བཞག་རོགས་བྱེད་ཟེར་ནས་ཞུ་ཡ་ཡིན། ཨ་ནི་འདི་གསུངས་སོང་། ཨ་ནི་ང་ཚོ་མིའི་ལུང་པ་ལ་བསྡད་བྱས་ནས་ང་ཚོ་འཆམ་མཐུན་བྱེད་དགོས་རེད། ང་ཚོ་མིའི་ལུང་པ་ལ་བསྡད་པ་རེད་མ་གཏོགས་ང་ཚོ་བོད་ལ་བསྡད་པ་མ་རེད། དེ་དུས་གང་ལ་མིའི་ལུང་པ་ལ་བསྡད་དུས་ལ་ང་ཚོ་འཆམ་མཐུན་མ་བྱས་པ་དེ་ཨ་ནི་ཆོས་ལུགས་ཀྱི་མིང་ཁྱེར། ཨ་ནི་རང་བཙན་གྱི་མིང་ཁྱེར་འདྲ་མི་འདྲ་བྱས་པ་ནི་ང་ཚོ་ལ་ནི་གྱོང་མ་གཏོགས་དེ་ཁེ་ཁྱོན་ནས་ཡོང་མ་རེད། དེ་འདྲའི་བཀའ་སློབ་གནང་སོང་། གང་ག་གིས་གསན་ཡོད་རྒྱུ་རེད། དེ་ཚོ་ཡག་པོ་ཞིག་གསན་རོགས་ཞེས་ཞུ་ཡ་ཡིན་ངས། ཨ་ནི་མི་ཕ་ཆུང་དེ་ཡག་ཏུ་སྡུག་ཏུ་ཟེར་དེ་ཁྱོད་རང་ལ་རག་ལས་དགོས་པ་རེད། ཁྱོད་རང་ཡག་པོ་ཡོད་ན་ཕ་ཆུང་དེ་ཡག་པོ་ཡོད་རང་རེད། ཁྱོད་རང་སྤྱོད་པ་ལོག་ན་ཕ་ཆུང་དེ་སྤྱོད་པ་ཡོད་རང་རེད། དེ་བརྗོད་དུས་ནང་ཨ་ནི་དེ་ཚོ་ཨ་ནི་ང་ཚོ་ནང་པ་ཆ་ནས་རེད། རྒྱལ་བ་མིའི་བཀའ་སློབ་རེད། དེ་ཚོ་གང་ཐུགས་ལ་བཞེས་ཏེ་འདི་དངོས་གནས་སོ་སོ་ཡ་རབས་མ་རབས་ཟེར་ནས་སོ་སོ་རང་འདི་བྱེད་དགོས་རེད། དེ་འདྲ་གི་དེ་བ་བཀའ་སློབ་གནང་སོང་། གང་ག་གིས་གསན་ཡོད་རྒྱུ་རེད། སྤྱིར་བཏང་ནས་ང་ཚོ་གི་དངོས་གནས་འགྲོ་སྟངས་བྱས་ནས་ཨ་ནི་ང་ཚོ་གི་བ་སྒོར་གཞས་འཁྲབ་ཡ་ལ་སོགས་པ་དེ་ཚོ་དཔེ་མི་སྲིད་ཡག་པོ་རེད། མཆོག་གྱུར་པ་རེད། ཡིན་པ་ཡིན་ནས་དེ་ལྷག་ཏུ་ཁྱོད་རང་ཚོ་གི་འབྲི་ཀློག་སྦྱངས་ནས་ཡི་གེ་སྦྱངས་ནས་དངོས་གནས་དྲང་གནས་འབྲི་ཀློག་གཉིས་ཆ་སྦྱངས་པ་ཡིན་ན་དེ་བས་ཀྱང་དགེ་མཚན་ཆེ་ཡ་ཡོད་རེད། དེ་འདྲའི་རིན་པོ་ཆེ་བཀའ་ཕེབས་སོང་། ཨ་ནི་དགོངས་པ་བཞེས་རོགས་བྱས། ཨ་ནི་གསུངས་སོང་། ཨ་ནི་ད་ང་ཚོ་སྒོར་གཞས་ཡག་པོ་ཞིག་ཡིན་པ་ནས་དེ་ལྷག་ཏུ་ཡག་ག་དེ་ལ་ཨ་ནི་ང་ཚོ་འབྲི་ཀློག་དེ་བྱས་པ་ཡིན་ན་ཨ་ནི་ཡི་གེ་འབྲི་ཡ་དེ་བོད་སྐད་བཤད་ཡ་དེ་བོད་སྐད་རྒྱག་ཡ་ལ་དེ་ཚོ་གང་ལ་བྱས་པ་ནི་ཡག་ག་ཡོད། དེ་ནས་བཀའ་སློབ་ཕེབས་སོང་། གང་ག་དེ་ཐུགས་ལ་བཞག་རོགས་བྱེད་ཟེར་ཡ་ཡིན། ཨ་ནི་དེ་འདྲའི་བཀའ་སློབ་ཕེབས་སོང་། ཨ་ནི་བོད་ལ་ད་སྤོ་སྤོ་རྨོ་རྨོ་དེ་ཚོ་ཨ་ནི་ད་ཁོ་བོད་སྐད་མ་གཏོགས་ཨ་ནི་རྒྱ་སྐད་ཤེས་མདོག་མ་རེད། སྤུ་གུ་ཕྱི་ལོགས་ལ་སློབ་གྲྭ་དེ་ནས་ཚུར་ལོག་ཡོང་དུས་སྒང་ལ་ནང་ལ་དཔེ་ཆ་དེ་སྒང་ལ་སྤོ་སྤོ་རྨོ་རྨོ་དང་སྤོ་བོ་བར་ལ་སྐད་བརྡ་ཁོ་རང་འཕྲོད་ཀྱི་མ་རེད། སྤུ་གུ་ཚོ་གིས་རྒྱ་སྐད་རྒྱག་གོ། སྤོ་བོ་རྨོ་གིས་རྒྱ་སྐད་ཧ་གོ་གི་མ་རེད། ཕ་མ་དེ་ཚོ་རྒྱ་སྐད་བོད་སྐད་རྒྱ་སྐད་ཐག་ཆོད་པོ་ཧ་གོ་གི་རེད། བྱས་ཙང་གནས་སྟངས་དེ་འདྲ་འདྲ་བོ་ཆགས་བསྡད་པ་རེད། དེ་ཡིན་དུས་ང་ཚོ་ཐོག་ནས་ད་ཕ་སྐད་དེ་ནས་ཉམས་ཆག་འགྲོ་དགོས་འདུག་དེ་འདྲའི་ཉམས་ཆག་འགྲོ་བ་དེ་ང་ཚོ་གིས་མཐུད་བྱས་ནས་ཡར་རྒྱས་གཏང་དགོས་པ་དེ་ང་ཚོ་གི་འགན་རེད། དེ་འདྲའི་གི་ད་དགེ་བཤེས་ལགས་ཀྱིས་དེ་བཀའ་སློབ་དེ་ནས་ཕབ་སོང་། གང་ལ་ཐུགས་ལ་བཞག་རོགས་གྱིས་ངས་ཞུ་ཡ་ཡིན། ཨ་ནི་ཁོར་ཡུག་སྐོར་དེ་ལ་ཨ་ནི་རིན་པོ་ཆེ་མང་པོ་གསུངས་སོང་། ཨ་ནི་ཁོར་ཡུག་དེ་ལ་ང་ཚོ་བྷ་ར་མ་པུ་ཏྲ་ཐོག་ལ་དངོས་གནས་དྲང་གནས་དེ་ཌེམ་རྒྱབ་ཀྱི་ཡོད་པ། དེ་ཚོ་མི་ལ་གནོད་སྐྱོན་ག་རེ་ཡོང་དགོས་པ་མང་པོ་ཅིག་ལ་དེ་ནི་དངོས་གནས་དྲང་གནས་ཁོར་ཡུག་ཐོག་ལ་དེ་འདྲའི་ག་དེ་བཀའ་སློབ་ཟབ་རྒྱས་ཞུ་གནང་སོང་། ཨ་ནི་གང་ག་རྣམ་པ་ཚོས་གསན་ཡོད་རེད། ཨ་ནི་མཐའ་དོན་ངས་ཨ་ནི་གོང་ས་སྐྱབས་མགོན་སྐུ་ཚེ་བརྟན་པ་དང་ཨ་ནི་དགེ་བཤེས་མཆོག་ངས་གོང་དུ་ཞུས་སོང་། བོད་པ་སྤྱི་ཚོགས་ནང་ལ་དགེ་བཤེས་ཕལ་ཆེར་ཧ་མ་གོ་ཕལ་ཆེར་ཡོད་རྒྱུ་མ་རེད། ཨ་ནི་བསྐྱར་དུ་ངས་མི་མང་གང་གི་ཚབ་བྱས་ཏེ་མ་འོངས་པ་བསྐྱར་དུ་ཨ་ནི་ང་ཚོ་མེའོ་གཞིས་ཆགས་ལ་ཆིབས་བསྒྱུར་གནང་སྟེ་ད་ལྟ་ནང་བཞིན་ཨ་ནི་བཀའ་སློབ་ཟབ་རྒྱས་གནང་ཡག་གི་ཨ་ནི་ངས་རེ་བ་དང་ཐུགས་སྨོན་ཞུ་དགོས། ཐུགས་རྗེ་ཆེ་གནང་། ས་འཐུས་ཚོགས་གཙོ་མཆོག་ལ་ཡང་ཐུགས་རྗེ་ཆེ་ཞུ་ཡ་དང་དེའི་རྗེས་ལ་ཡང་ང་ཚོ་རྒྱལ་ཡོངས་ངང་གྲོལ་བ་ཡིན་ལ་ཞུ་ཡ་ཡིན། ཐུགས་རྗེ་ཆེ།